ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆེད་མངགས་རྒྱ་ནག་ནས་༸གོང་ས་མཆོག་མཇལ་ཁ་ཞུ་བར་ཕེབས་པའི་རྒྱ་མིའི་བླ་མ་ཧྲེང་ཀོན་ཆོས་དཔོན་ལ་མཇལ་ཁ་གནང་ཡོད་པ་མ་ཟད། རྒྱ་མིའི་བླ་མ་ཁོང་གིས་ང་ནི་བོད་རང་བཙན་ལ་རྒྱབ་སྐྱོར་དང་ཤིན་ཅང་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཡིན་ལ། གུང་ཁྲན་ལ་ངོ་རྒོལ་བྱེད་མཁན་ཞིག་ཡིན་ཅེས་ཞུས་པའི་སྐབས། ༸གོང་ས་མཆོག་ནས་ང་ནི་གུང་ཁྲན་ལ་ངོ་རྒོལ་བྱེད་ཀྱི་མེད། ཡིན་ན་ཡང་གུང་ཁྲན་ཏང་ལས་ང་ཚེ་རིང་བ་སྡོད་ཀྱི་རེད་ཅེས་ཞལ་ཤོབ་དང་སྦྲགས་བཀའ་མོལ་གནང་བའི་སྐབས། རྒྱ་མིའི་བླ་མ་ཁོང་གིས་དགའ་པོའི་ངང་ནས་དངོས་གནས་དེ་ཡག་པོ་ཞེ་དྲག་འདུག་ཅེས་སྤྱི་འགྲོས་ཀྱི་བཀའ་མོལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་སྐབས་གསུམ་པའི་བཀའ་བློན་ཁྲི་པའི་དངོས་གཞིའི་འོས་མི་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་བཀའ་ཟུར་བཀྲ་ཤིས་དབང་འདུས་ལགས། མཁས་དབང་བློ་བཟང་སེང་གེ་ལགས་བཅས་གསུམ་ལ་རྒྱ་མིའི་འབྲེལ་མོལ་གྱི་ལས་དོན་གྱི་གནས་ཚུལ་འགྲེལ་བརྗོད་གནང་ཡོད་པའི་སྐབས། ཐོག་མར་བོད་ལ་རང་བཙན་མ་གཏོགས་གནད་དོན་ཚང་མ་གྲོས་བསྡུར་བྱས་ན་འགྲིག་གི་རེད་ཟེར་བའི་ཏེང་ཞའོ་ཕིང་གིས་གསུངས་པའི་བཀའ་མོལ་དེ་དང་། དེ་བཞིན་སྤྱི་ལོ་2002ལོ་ནས་བཟུང་བོད་རྒྱ་འབྲེལ་མོལ་གྱི་སྐུ་ཚབ་ཚོས་འབྲེལ་མོལ་ཐེངས་དགུ་གནང་ཡོད་པའི་སྐོར་ལ་སོགས་ངོ་སྤྲོད་གནང་ཡོད་པ་རེད། བཙན་བྱོལ་བོད་གཞུང་བཀའ་དྲུང་ཡིག་ཚང་ནས་སྲི་ཞུ་བ་རྣམས་ལ་ལམ་སྟོན་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། ད་རེས་རྒྱ་གར་གྱི་གསར་ཤོག་འགའ་ཞིག་གི་ནང་དུ་དཔལ་རྒྱལ་བ་ཀརྨ་པ་མཆོག་ལ་གཞི་རྩ་མེད་པའི་སྐྱོན་བརྗོད་བྱས་པ་དེ་ནི་བདེན་པ་རྩ་བ་ནས་མིན་པ་དང་། བཙན་བྱོལ་བོད་གཞུང་བློ་ཕམ་ཡོད། རྒྱབ་སྐྱོར་གནང་མཁན་མི་མང་ཚོས་ལས་འགུལ་སྤེལ་བ་དེར་ཐུགས་ཁག་གཏན་ནས་མེད་ཀྱང་། ད་ལྟའི་ཞིབ་འཇུག་བྱེད་བཞིན་ཡོད་པ་རེད། ཟིང་ཆ་ལངས་ན་རྒྱ་ནག་གཞུང་ཕྱོགས་ནས་གོ་སྐབས་བཟུང་སྟེ་བོད་པ་དང་རྒྱ་གར་ཡུལ་མིའི་བར་ལ་འགལ་ཟླ་བཟོ་སྲིད་པས། ལས་འགུལ་དེ་རིགས་མུ་མཐུད་དེ་མི་སྤེལ་བའི་གོ་སྐབས་སློབ་གསོ་གནང་ཡོད་པའི་སྐོར་ལ་འཁོད་ཡོད་པ་རེད། ད་དུང་དཔལ་རྒྱལ་བ་ཀརྨ་པ་མཆོག་ནས་ཀྱང་རྒྱ་གར་གཞུང་དེ་རྒྱ་མི་གུང་ཁྲན་ཏང་དང་མི་འདྲ་བར་ཁྲིམས་གཙོ་བོར་འཛིན་མཁན་དང་། མང་གཙོ་དང་རང་དབང་ལྡན་པའི་རྒྱལ་ཁབ་ཅིག་ཡིན་ཙང་། རིམ་པས་གནས་ཚུལ་གསལ་པོ་ཡག་པོ་ཆགས་ཀྱི་རེད། བྱས་ཙང་ཁྱེད་རྣམ་པས་ལས་འགུལ་དེ་རིགས་སྤེལ་མ་དགོས་པར་ཐུགས་ལྷོད་ལྷོད་ངང་བཞུགས་རོགས་ཅེས་གསུངས་བཞག། རྒྱ་གར་རྡོ་རྗེ་གླིང་ནས་སངས་རྒྱས་རྒྱ་མཚོ་ལགས་ཞུ་བ་ཞིག་གིས་གནས་ཚུལ་མཁོ་སྤྲོད་གནང་བ་ལྟར་ན། ཁོང་གི་ཕ་ཡུལ་ཨ་མདོ་གཅན་ཚ་ཁུལ་གྱི་མ་གུར་དགོན་པ་དང་བདེ་ཆེན་དགོན་པ་སོགས་དགོན་པ་ཁག་དང་། སྣང་རའི་གྲོང་བརྒྱད་དང་ཧོར་ཁག་གསུམ། ཀ་སྦུག་ཚོ་གསུམ་གྱི་རྒན་རབས་པ་ཚང་མས་སྣེ་ཁྲིད་དེ། ད་ལོ་ནས་བཟུང་རྫོང་དེའི་དགོན་པ་ཁག་དང་གྲོང་པ་ཚང་མས་ལོ་80ལྷག་ཙམ་གྱི་རིང་རྒྱ་ནག་དང་མཉམ་དུ་ལོ་གསར་གཏོང་བའི་ཨ་མདོའི་ལུགས་སྲོལ་ལ་འགྱུར་བ་གཏོང་དགོས་པའི་ཀུན་སློང་དང་འབོད་སྐུལ་ཞུས་ཏེ། རྒྱ་ལོའི་ལོ་གསར་མི་གཏོང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་མདོ་དབུས་ཁམས་གསུམ་གྱི་བོད་ཀྱི་ལོ་གསར་གཅིག་གྱུར་ངང་གཏོང་བའི་ལས་འགུལ་དེ་སྤེལ་ཡོད་པའི་སྐོར་སོགས་གསུངས་བཞག། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་བའི་རེ་བ་ཡོད། ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ད་རེས་གནས་ཚུལ་བྱུང་སྟེ་ད་དེ་ཅིག་གོ་ལོག་རེ་ཐེབས་འུ་ཐུག་རེ་ཐེབས་བྱས་ནས་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་ནས་ཅིག་སྙན་སེང་བྱས་པ་ཞུ་བ་དུ་བྱུང་ནས། ཁྲིམས་གཙོ་བོ་འཛིན་མཁན་དམངས་གཙོ་རང་དབང་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་ང་ཚང་མས་ཡིད་ཆེས་ཤིག་ཞུ་གི་ཡོད་རེད། གནས་འདི་ཚང་གནས་འདི་ཚང་ལོ། རིམ་པས་རིམ་པས་ཡག་པོ་ཆགས་རེད་བསམ་ཆགས་རེད། དེ་ཚང་ཚང་ལ་ཡང་ཐུགས་ཁྲལ་གནང་མི་དགོས་པ་བྱས། ཚང་ལ་ཐུགས་ལྷོད་ལྷོད་ཞུ།